གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་ཁུལ་དུ་འགྲོ་བཞིན་པ་དང་། རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་ཁུལ་དུ་འགྲོ་བཞིན་པ་དེའི་དབང་གིས་རྒྱ་དཀར་ནག་གཉིས་ཀྱི་གནས་བབ་ཐོག་ལ་ཤུགས་རྐྱེན་ཇི་ཐེབས། དེ་བཞིན་རྒྱ་གར་མི་མང་དང་ལྷག་པར་དུ་བོད་མི་རྒྱ་གར་ནང་གནས་སྡོད་བྱེད་མཁན་ཚོ་ལ་ཤུགས་རྐྱེན་ཇི་ཐེབས་སྐོར་ལ་བཀའ་འདྲི་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་འདི་ཊོ་རོན་ཊོ་ནང་བཅའ་བཞུགས་ཀུན་བཟང་བསྟན་འཛིན་ལགས་ཡིན། ཀུན་བཟང་བསྟན་འཛིན་ལགས་དེ་སྔོན་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་དང་། དེ་སྔ་རྒྱ་གར་ནང་ལ་ཧིན་བོད་མཛའ་འབྲེལ་ཚོགས་པའི་ཟུང་འབྲེལ་དྲུང་ཆེ་གནང་མྱོང་ཡོད་པ་ཞིག་རེད། ད་ག་ནང་བཞིན་གྱི་བསྟན་འཛིན་ཟླ་བཟང་ལགས་ཡིན། བསྟན་འཛིན་ཟླ་བཟང་ལགས་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་American Bank ཨ་རིའི་དངུལ་ཁང་གི་བུན་གཏོང་འགན་འཛིན་རེད། རྣམ་པ་གཉིས་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཀུན་བཟང་ལགས། ངས་འགོ་འཛུགས་ཀུན་བཟང་བསྟན་འཛིན་ལགས་ནས་ཞུ་གི་ཡིན། ཀུན་བཟང་ལགས་ཀྱིས་རྒྱ་གར་ནང་ལ་དཔལ་འབྱོར་ཉམས་རྒུད་ད་འགྲོ་གི་འདུག་ཅེས་ཉམས་རྒུད་ཞུ་དུས་ངས་འདི་ཡིན་ད་ཚིག་འདི་གསལ་པོ་ཞུ་དགོས་པ་གཅིག་ལ། རྩ་བའི་དཔལ་འབྱོར་ཉམས་རྒུད་འགྲོ་གི་ཡོད་མ་རེད། དེ་ནི་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་འདི་གུད་དུ་འགྲོ་གི་འདུག Economic slowdown། ད་འདི་དཔལ་འབྱོར་རིག་པ་བ་མང་དག་ཅིག་གིས་གསུང་གི་ཡོད་རེད། དེ་བཞིན་གྱི་ད་ཉམས་ཞིབ་པ་མང་དག་གིས་གསུང་གི་འདུག་འདིའི་ཐོག་ལ་ཡང་ཀུན་བཟང་བསྟན་འཛིན་ལགས་ད་དཔལ་འབྱོར་རིག་གནས་ཐོག་ལ་ཧ་ཅང་གི་ཉམས་མྱོང་ཆེན་པོ་དང་ཤེས་ཡོན་ཆེན་པོ་རེད། དེ་འདྲ་གསུངས་ན་འདིའི་ཐོག་ལ་ཡང་ཀུན་བཟང་ལགས་གཟིགས་ཚུལ་ག་རེ་ཡོད་ན་ཅིག་གསུང་རོགས་གནང་། ལགས་རེད། ཚེ་རྣམ་རྒྱལ་ལགས། དེ་འདྲ་སྤྱིར་བཏང་གི་དཔལ་འབྱོར་ཉམས་རྒུད་འགྲོ་གི་འདུག་ཟེར་ཡ་དེ་ཚད་དེ་ག་པར་བཞག་དགོས་རེད་ཟེར་ཙང་ནི་ལུང་པའི་གི་ད་ཅ་དངོས་ཀྱི་ཐོན་སྐྱེད་དང་ཨ་ནི་ལས་ཀ་སར་ཝིས་ཟེར་གྱི་རེད་པ། ལས་ཀའི་གི་ཐོན་སྐྱེད་འདི་གཉིས། Goods and Services གི་ཨ་ནི་ལུང་པ་གཅིག་ནང་ལ་རྒྱལ་ཁབ་གཅིག་ནང་ལ་ལོ་རེ་རེ་གི་ཐོན་སྐྱེད་ག་ཚོད་ཁྱོན་བསྡོམས་ནས་ག་ཚོད་ཡོང་གི་རེད། དེ་ལ་ཡང་ཨ་ནི་ལུང་པའི་གི་ཐོན་སྐྱེད་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་ཉམས་རྒུད་ཕྱིན་ཤག་ཟེར་ཡས་དེ་ག་རེ་ཟེར་ན་འདས་པའི་ད་ཕལ་ཆེར་སྔོན་མ་འདྲ་བ་ཡིན་ན་1970 80འདྲ་བ་ཡིན་པ་ཡིན་ན་རྒྱ་གར་གྱི་ཐོན་སྐྱེད་ཀྱི་ཚད་དེ་བརྒྱ་ཆ་3-4བར་དུ་རེད། ཡིན་ནའི་1990ཐམ་པའི་ལོ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་དེ་འདྲ་བཀའ་བློན་ཟུར་པ་སྲིད་བློན་ཟུར་པ་མན་མོ་ཧན་སིང་གིས་ཨ་ནི་དཔལ་འབྱོར་བཀའ་བློན་གནང་པའི་སྐབས་ལ་ཡ་རྒྱ་གར་ནང་ལོགས་ལ་ཡ་དཔལ་འབྱོར་གྱི་ཁོར་ཡུག་གི་གསར་གཏོད་ཆེན་པོ་དང་གཞི་རྩ་རྒྱ་ཆེན་པོ་བཟོས་པའི་རྐྱེན་གྱིས་རྒྱ་གར་གྱི་དཔལ་འབྱོར་གྱི་ཐོན་སྐྱེད་དེ་འདས་ད་ལྷག་པར་དུ་2010ནས་ད་ལྟ་བར་དུ་ལ་ཡ་ལོ་རེ་ལ་ཆ་ཆེན་ཆ་སྙོམས་རུ་བྱས་པ་ན་རྒྱ་གར་གྱི་ལོ་རེ་རེ་གི་ཆ་སྙོམས་ཀྱི་ཐོན་སྐྱེད་དེ་བརྒྱ་ཆ་7དང་ཕྱེད་ཀ་པ་རུ་པ་རུ་ཅིག་ལ་ཡ་གཅིག་སྟོང་ག་ཚོད་རེད། ད་1009འདྲ་བ་ཅིག་10རེད། 12འདྲ་བ་ཅིག་ལ་ཡ་8དང་ཕྱེད་ཀ་ཟེར་དེ་འདྲ་བྱུང་བར་བྱེད་དུས་ཙ་ན་ཞེ་དྲག་གི་རྒྱ་གར་གྱི་དཔལ་འབྱོར་གྱི་འཁོར་ལོ་གི་འགྱུར་བ་དེ་ཤུགས་ཆེན་པོ་ཞེ་དྲག་གི་འགྱུར་གྱི་ཡོད་པའི་རྐྱེན་གྱིས་རྒྱ་གར་གྱི་ཐོན་སྐྱེད་དེ་8དང་7བར་དུ་ལ་བྱུང་བ་རེད། ད་དེ་འདྲ་གུད་དུ་འགྲོ་གི་འདུག་ཟེར་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན་འདས་པའི་ལོ་བཅུ་གྲངས་ཤིག་ནང་ལོགས་ལ་ཡ་རྒྱ་གར་གྱི་ཐོན་སྐྱེད་ཀྱི་ཚད་དེ་བརྒྱ་ཆ་7དང་8ཀྱི་བར་དུ་ལ་འགྲོ་གི་ཡོད་དུས་ཙ་ན་ད་ལོའི་ལོ་ལ་ཡ་ལྷག་པར་དུ་ད་ད་ལྟ་སྤྱི་ཟླ་འདིའི་གི་དྲུག་པའི་གི་ཨ་ནི་ཟླ་བ་གསུམ་གྱི་ཐོན་སྐྱེད་འདི་ད་ལྟ་གསལ་བསྒྲགས་བྱས་ཡོང་དུས་ཙ་ནི་ཨ་ནི་7དང་ཕྱེད་ཀ་8ཀྱི་ཚད་དེ་ནས་མར་ཉམས་བྱས་ད་5ལ་སླེབས་ཤག་ཟེར་དུས་ཙ་ནི་ད་ཏོག་ཙམ་ཅིག་འཁོར་ལོ་དེ་གུད་དུ་ཕྱིན་པའི་བཟོ་འདྲ་ཅིག་བརྩིས་ཡོང་དུས་ཙ་ནི་དེའི་གི་རྐྱེན་བྱས་ནས་རྒྱ་གར་གྱི་ད་དཔལ་འབྱོར་གྱི་ཐོན་སྐྱེད་དེ་གུད་དུ་ཕྱིན་ཤག་ཟེར་ལབ་ཀྱི་ཡོད་རེད་ལ། ཡིན་དུས་ཙ་ནི་ད་ལྟ་གུད་དུ་འགྲོ་གི་འདུག་ཟེར་ཡས་དེ་ད་ཕལ་ཆེར་རུ་འདུག་བལྟས་ཡོང་དུས་ཙ་ནི་དཔྱད་པ་བྱེད་མཁན་དང་མཁས་པ་མང་པོས་བལྟས་ཡོང་དུས་ཙ་ནི་ད་ལྟ་གུད་དུ་འགྲོ་གི་ཟེར་ཡས་དེ་དངོས་གནས་འགྲོ་བསྡད་ཀྱི་ཡོད་ས་རེད། ཡིན་དུས་ཙ་ནི་རྒྱ་གར་གྱི་ཐོན་སྐྱེད་ཀྱི་ཁོར་ཡུག་དེ་གུད་དུ་ཕྱིན་བསྡད་ཡོད་རེད། རྒྱ་གར་གྱི་ད་ཅིག་གི་ཉིན་རེའི་གི་མི་མང་གི་དགོས་མཁོ་གི་ཅ་ལག་ཨིན་ཇིའི་ནང་ལོགས་ལ་ཅིག་FMCG ཟེར་གྱི་རེད། ད་ག་ནང་བཞིན་གྱི་དེ་ནི་དེ་མ་ཡིན་པའི་གི་ཡང་ཅིག་དང་གི་ཊེག་ནོ་ལོ་ཇི་ནང་ལ་ཡིན་ན་རེད། དེ་གའི་ཐོག་ལ་ཡ་གང་ཅིའི་ཐོག་ནས་ཨོ་ཊོ་མོ་བཱལ་སེག་ཊར་རེད། དེ་གའི་ཚང་མའི་ནང་ལོགས་ལ་ཉམས་རྒུད་ཕྱིན་བྱས་རྒྱ་གར་ནང་ལོགས་ལ་ཡ་ཐོན་སྐྱེད་ཀྱི་ནུས་པ་དེ་ཤུགས་ཆེ་རུ་བཏང་དགོས་ཡ། དུས་ཚོད་ཉུང་དུ་བཏང་དགོས་ཡ། ལས་བྱེད་ཉུང་དུ་བཏང་དགོས་ཡ་གི་གནས་ཚུལ་ཆགས་པ་དེ་ད་མངོན་གསལ་དོད་པོ་ཅིག་ཡིན་དུས་ཙང་ནས་ཕལ་ཆེར་ཅིག་གི་ཅིག་གུད་དུ་ཕྱིན་པ་དེ་ད་གསལ་པོ་ཅིག་ཡིན་ས་རེད་ཟེར་རྣམ་རྒྱལ་ལགས། ལགས་ལགས། ཀུན་བཟང་བསྟན་འཛིན་ལགས། ང་ཚོས་ད་ལྟ་དཔལ་འབྱོར་འཕེལ་རྒྱས་དེ་གུད་དུ་འགྲོ་གི་འདུག Economic slowdown འདི་ཚིག་འདི་མང་ཆེ་ད་ག་རང་བེད་སྤྱོད་བཏང་གནང་གི་ཡོད་རེད། ཡིན་ན་ཡང་དཔལ་འབྱོར་ཉམས་རྒུད་གསུང་ཡོང་དུས་ཡང་ཨིན་སྐད་དུ་རི་སེ་ཤན་ཞུ་བའི་འདི་ཡིན་པ་རེད། སོང་ཙང་ད་ལྟ་ང་ཚོས་ཡང་ཉམས་རྒུད་ཚིག་འདི་གལ་ཏེ་བེད་སྤྱོད་བཏང་ཡོད་པ་ཡིན་ན་ཡང་འདི་ད་དེ་སྔོན་བརྒྱ་ཆ་8 9 7 7དང་ཕྱེད་ཀ་འདི་འདྲས་འཕེལ་རྒྱས་འགྲོ་བཞིན་པ་འདི་ལ་ལྟོས་ས་ལྟོས་ཕྱོགས་ཀྱི་ཐོག་ནས་ཨ་ནི་བརྒྱ་ཆ་5ལ་ད་ཟླ་ཤེལ་གྱི་ཉེ་ལམ་རང་བཏོན་པའི་རྒྱལ་ཁབ་ཀྱི་ཨ་ནི་ཐོན་སྐྱེད་བསྡོམས་འབོར་འདི་GDP ཞུ་གི་ཡོད་རེད། དེ་ལ་གཞིགས་པ་ཡིན་ན་ཨ་ནི་བརྒྱ་ཆ་5ལ་མར་ཟག་ཤག་གསུང་ཡོང་དུས་ཨ་ནི་དཔལ་འབྱོར་འདི་ད་བརྒྱ་ཆ་7དང་8དང་དེ་ལ་ལྟོས་པའི་ཨ་ནི་ཉམས་རྒུད་ཕྱིན་ཤག་ཟེར་བྱས་ད་ང་ཚོ་ཚིག་བེད་སྤྱོད་བཏང་ཆོག་རེད། དེ་དེ་འདྲའི་ཅིག་གི་དགོངས་པ་བཞེས་པ་ཡིན་པ་འདྲ་སོང་ཙང་བསྟན་འཛིན་ ཟླ་བཟང་ལགས་ཀྱིས་དེའི་ཐོག་ལ་བློ། དེ་རྣམས་ཀྱང་དེ་འདྲ་འདི་ཞིག་གསུང་གི་འདུག་བ། དེ་འདྲ་ཅིག་སི་ལོ་ཌའུན་དང་རི་སེ་ཤན་ཡང་ཏིག་ལོགས་ཀ་རེད། ལགས་རེད་ལགས་རེད། འདི་གཉིས་རྦད་དེ་དབྱེ་བ་རྦད་ཁ་ཁ་རེད་བ། ལགས་རེད། དེ་འདྲ་རྒྱ་གར་རྦད་རང་སི་ལོ་ཌའུན་སི་ལོ་ཌའུན་རང་རེད། སོ་མ་རེད་ལགས། ལགས་རེད་ལགས་རེད་ལགས། ད་འདི་ངས་བོད་སྐད་ནང་ལ་ཅིག་ང་ཚོས་ཐ་སྙད་བེད་སྤྱོད་བྱེད་ཕྱོགས་འདི་ལ་དབྱེ་མཚམས་ཅིག་འབྱེད་པའི་ཁུལ་ཡིན། ད་འདི་གསལ་པོ་ཞུ་བཟོ་དགོས་ཡ་གལ་མི་འདུག་སོང་ཙང་བསྟན་འཛིན་ཟླ་བཟང་ལགས་ཡང་རྒྱ་གར་ནང་ལ་དཔལ་འབྱོར་འཕེལ་རྒྱས་དེ་ཁུལ་དུ་འགྲོ་གི་ཡོད་རེད་བ། ཨི་ཀོ་ནོ་མིག་སི་ལོ་ཌའུན་འདིའི་ཐོག་ལ་ང་རང་ཚོས་གཟིགས་ཚུལ་ག་རེ་འདུག་ག་ལགས། ད་འདི་ངའི་བསམ་ཚུལ་ག་རེ་ཟེར་ན། ད་སྤྱིར་བཏང་ནས་འཛམ་གླིང་ནང་ལོགས་ལ་ཡང་ད་རྒྱ་གར་མ་རེད། ད་ཨ་རི་ཡིན་ནའི་ད་ལྟ་2019ནང་ལ་ཡང་ད་ལྟ་ད་དེ་ཨི་ཀོ་ནོ་མི་སི་ཚོ་ད་གེ་སི་དེ་གཉིས་ད་ལྟ་གོ་རོ་ཐི་དེ་2.3་2.3གསུང་གི་ཡོད་རེད། ཨ་ནི་2020ལ་ཡང་ད་མང་ཆེ་1.7ལ་ད་འདི་བརྩིས་ན་རྒྱ་གར་རྦད་ཡག་ག་ད་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་ད་འཛམ་བུ་གླིང་གཞན་པ་ད་G20ལ་ནི་ད་ལུང་པ་རྒྱལ་ཁབ་ཆེན་པོ་20ལ་ད་ལྟ་2.7དང་2.7གེ་སི་ཨེ་སི་ཊི་མེ་ཊི་རེད། ཨ་ནི་རྒྱ་ནག་འདྲ་བོ་བྱས་ན་ད་6དང་ད་པོ་ཡིན་ཊི་2ནས་ད་5.8བར་དེ་ད་ཁོང་ཚོས་2020ལ་ཡང་མར་ཆག་གི་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་འཛམ་བུ་གླིང་གང་ས་ལ་ཡང་ད་ད་ལྟ་གནས་སྟངས་དེ་འདྲ་ཆགས་ད་ལོ་རང་འདི་ད་ཅིག་ད་འདི་འཛམ་བུ་གླིང་གང་ས་ཆགས་དུས་ཙམ་པ་ལ་ཡང་ད་རྒྱ་གར་ལ་ད་དེ་ངའི་བསམ་པ་ལ་ད་ལོ་རང་འདི་ད་ཆགས་དུས་ཙམ་པ་ལ་ཡང་ད་འདི་ད་གཞུང་གི་ད་ནང་ལོགས་པོ་ལི་སི་ལས་པ་ད་སོ་སོའི་གཞུང་གི་ད་ག་རེ་ག་རེ། ལགས་རེད་ལགས་རེད། འགྲོ་སྟངས་དེ་ད་གང་ཟག་ལ་གནས་ཚུལ་དེ་འདྲ་ཆགས། ལགས་རེད། ད་ལྟ་བསྟན་འཛིན་ཟླ་བཟང་ལགས་གསུངས་པ་གཞིར་བཟུང་དཔེར་ན་འཛམ་གླིང་ཁྱོན་ཡོངས་ནང་ལ་དཔལ་འབྱོར་འཕེལ་རྒྱས་དེ་ཁུལ་དུ་འགྲོ་གི་ཡོད་པའི་རྣམ་པ་ཅིག་ཡོད་པ་སོང་ཙང་དེའི་ཤུགས་རྐྱེན་དེ་རྒྱ་གར་ལ་ཐེབས་རེད། ད་དེ་རྒྱ་གར་གྱི་གཞུང་འཛིན་BJPསྲིད་དོན་ཚོགས་པས་དཔལ་འབྱོར་འཕེལ་རྒྱས་དེ་ཁུལ་དུ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་ཕྱིའི་འགྱུར་བ་ལ་བརྟེན་པ་ཡིན་ཟེར་བྱས་འདི་འདྲའི་འགྲེལ་བཤད་གནང་གི་ཡོད་རེད། ནས་དེའི་ཐོག་ལ་དཔལ་འབྱོར་རིག་པ་བ་ཚོས་ངོས་ལེན་གནང་གི་ཡོད་མ་རེད། ད་ཀུན་བཟང་ལགས་ལ་ངས་བཀའ་འདྲི་ཞུ་ཡས་དེ་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་དེ་ཁུལ་དུ་ཞེ་པོ་ཅིག་ཕྱིན་ཡོད་རེད། དེ་རྒྱ་གར་གཞུང་རང་གིས་བཏོན་པའི་ད་རྒྱལ་ནང་བསྡོམས་འབོར་ཐོན་སྐྱེད་བསྡོམས་འབོར་གྱི་GDPད་གའི་ཐོག་ནས་དཔེ་གསལ་པོར་ཆགས་པ་ཞིག་དང་ངེས་གཏན་ཡོད་པ་ཞིག་ཡིན་པ་རེད། དེ་གིས་ཡང་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། རྒྱ་གར་མི་མང་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། ལྷག་པར་དུ་རྒྱ་གར་ནང་ལ་གནས་སྡོད་བྱེད་མཁན་བོད་མི་ད་འབོར་ཆེན་ཡོད་རེད་སོང་ཙང་ད་ཁོ་རང་ཚོས་ཡང་དཔལ་འབྱོར་གནས་སྟངས་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། དེའི་སྐོར་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། ཚེ་རྣམ་རྒྱལ། འདི་དཔེ་བཀའ་མོལ་འདི་གལ་ཆེན་པོ་རེད་འདུག་ག་རེ་བྱས་ན་སྤྱིར་བཏང་གི་ད་ལྟ་རྒྱ་གར་དང་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་བྱས་པ་ཚོང་གི་འབྲེལ་བ་བྱས་པ་ཡིན་ན། རྒྱ་གར་གྱིས་རྒྱ་ནག་ལ་ཅ་ལག་བཙོང་བཏང་ཡས་དེ་ཞེ་དྲག་གི་མང་པོ་རེད། རྒྱ་གར་གྱིས་ཕལ་ཆེར་རྒྱ་ནག་ལ་ཡ་ཁྱོན་བསྡོམས་ནས་ལོ་རེ་ལ་ཡ་ཚོང་དེ་ང་ཚོ་བོད་སྐད་ནང་ལ་བྱས་པ་ཡིན་ན་ཐེར་འབུམ་ཆེན་པོ་58། ཐེར་འབུམ་60ཞིག་གི་ཨ་རིའི་ཌོ་ལར་རྒྱ་གར་ནས་ཕར་རྒྱ་ནག་ལ་བཏང་གི་ཡོད་རེད། ཁ་ཚ་རྒྱ་ནག་གིས་ཚུར་རྒྱ་ནག་ལ་ཚུར་རྒྱ་གར་ལ་ཚུར་བཏང་གི་ཡོད་རེད། རྒྱ་གར་གྱིས་དེའི་ཚབ་ལ་རྒྱ་གར་གྱིས་ཕར་བཏང་ཡས་དེ་ཨ་ནི་ཐེར་འབུམ་16ཙམ་མ་གཏོགས་བཏང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་རྒྱ་གར་ནང་ལོགས་ལ་ཡ་རྒྱ་ནག་ནས་ཅ་ལག་ཡོང་ཡས་དེ་མང་ཆེ་རྒྱུན་འཁོར་གྱི་ནམ་རྒྱུན་ང་ཚོས་བེད་སྤྱོད་བཏང་ཡས་ཀྱི་ད་གློག་ཆས་བཟོ་འདྲ་དེ་འདྲ་མང་ཆེ་འདི་འདྲས་ཚུར་རྒྱ་གར་ནས་ཚུར་རྒྱ་ནག་ནས་ཚུར་རྒྱ་གར་ལ་བཏང་གི་ཡོད་དུས་ཙང་ནས་རྒྱ་གར་གྱི་དཔལ་འབྱོར་ཉམས་རྒུད་ཕྱིན་པ་ཡིན་དུས་ཙང་ནས་ཕྱིན་པ་ཡིན་ན་རང་བཞིན་གྱིས་རྒྱ་ནག་གི་ཚོང་ལ་ཡ་ཚོང་དང་དཔལ་འབྱོར་ཡར་རྒྱས་འགྲོ་ཡས་ལ་ཡ་གྱོང་གུད་ཅིག་རག་ཡ་ཡིན་པ་དེ་གསལ་པོ་རེད་བསམ་གྱི་འདུག་ད་ད་ག་ནང་བཞིན་གྱི་ང་ཚོ་བོད་པ་རྒྱ་གར་ནང་ལ་བསྡད་མཁན་ཚོ་ལ་ག་རེ་ཟེར་ན། ད་ལྟ་ང་ཚོ་རྒྱ་གར་ནང་ལ་ཡོད་པའི་བོད་པ་ཚོ་དཔལ་འབྱོར་གྱི་གནས་སྟངས་ཚད་རོ་ཅིག་བང་རིམ་དུ་བརྩིས་པ་ཡིན་ན་ང་ཚོ་བང་རིམ་འབྲིང་གི་ཤོད་ལ་མར་བསྡད་མཁན། ང་ཚོ་དཔེ་ཐབས་སྐྱོ་བོ་ཅིག་ག་རེ་ཟེར། པ་ཝར་ཊི་ལའིན་ནང་ལ་བསྡད་མཁན་དེ་མ་རེད་དེ། ད་ང་ཚོ་པ་ཝར་ཊི་ལའིན་སྒང་ལ་ཡར་བསྡད་ནས་ད་ཅིག་གི་ཡོང་འབབ་ཀྱི་གྲངས་རིམ་དཀྱིལ་མའི་གི་འོག་ལ་བསྡད་མཁན་ཡིན་དུས་ཙང་ནི་དཔལ་འབྱོར་གྱི་ཉམས་རྒུད་ག་དུས་ཕྱིན་པ་ཡིན་ནའི་གྱོང་ཆེ་ཤོས་དང་དཀའ་ངལ་ཆེ་ཤོས་སྤྱིར་བཏང་གི་འཛམ་གླིང་ཁོ་རང་ནང་ལོགས་ལ་ཡ་ཡོང་འབབ་ཀྱི་གྲལ་རིམ་འོག་ལ་བསྡད་མཁན་དེ་ག་དུས་ནས་གྱོང་རག་གི་ཡོད་རེད། ཡིན་དུས་ཙང་ནི་ང་ཚོ་བོད་པ་ལ་རང་བཞིན་གྱིས་གཅིག་གི་བོད་པའི་ལོ་གཞོན་པ་ཚོ་ལ་ལས་ཀ་རག་ཡ་རེད། ད་ག་ནང་བཞིན་ང་ཚོ་བོད་པ་ཚོང་པ་ཚོ་ལ་ཡ་གཅིག་གི་ཅིག་ལྷག་པར་དུ་དགུན་ཁ་བོད་པ་ཚོ་སུ་ཊར་ཚོང་ཁང་འགྲོ་དུས་ཙང་ནི་ཨ་ནི་གཅིག་གི་རྒྱ་གར་གྱི་མི་མང་གི་ཡོང་འབབ་དང་རྒྱ་གར་ཉུང་དུ་ཕྱིན། རྒྱ་གར་མི་མང་གི་ཉོ་ཆ་རྒྱག་ཡས་ཀྱི་ནུས་པ་དེ་སྐྱོ་རུ་ཕྱིན་དུས་ཙང་ང་ཚོ་བོད་པ་སུ་ཊར་བཙོང་མཁན་ཚོ་ལ་ཡིན་ནའི་གཅིག་གི་ཚོང་གི་གཅིག་གི་མཐུན་རྐྱེན་དེ་ག་དེ་དཀའ་ངལ་འཕྲད་ཀྱི་དེ་གཏན་ནས་བོད་པ་ལ་ཡང་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ ལགས་ལགས། བསྟན་འཛིན་ཟླ་བཟང་ལགས། ཨ་མི་རི་ཀ་དང་རྒྱ་ནག་གཉིས་བར་ལ་ཚོང་གི་དཀའ་རྙོག་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དབྱིན་སྐད་དུ་trade war། དེ་གི་ཤུགས་རྐྱེན་དེ་རྒྱ་གར་ལ་ཆེན་པོ་ཐེབས་ནས་རྒྱ་གར་གྱི་དཔལ་འབྱོར་རྒུད་དུ་ཕྱིན་པ་རེད་ཟེར་བྱས་དེ་འདྲའི་གསུང་མཁན་རིགས་གཅིག་དེ་བཞིན་བསྟན་འཛིན་ཟླ་བཟང་ལགས་གསུངས་སོང་ལ། ཡང་དཔལ་འབྱོར་རིག་པ་བ་གཞན་ཚོས་དེ་དངོས་གནས་བྱས་པ་ཡིན་ན་རྒྱ་གར་གྱི་དཔལ་འབྱོར་དེ་འཕེལ་རྒྱས་འགྲོ་རྒྱུའི་གོ་སྐབས་བཟང་པོ་ཅིག་རག་པ་རེད། ཨ་ནི་རྒྱ་ནག་གི་དངོས་ཟོག་དེ་གས་ཨ་མི་རི་ཀའི་ནང་ཚོང་ཐུབ་མེད་པ་ཡིན་པ་ཡིན་ན། ཨ་ནི་རྒྱ་གར་ལ་ཚོང་རྒྱུའི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་པ་རེད། དེ་རྒྱ་གར་གྱི་གོ་སྐབས་ཤོར་བ་རེད་གསུང་མཁན་རེ་ཞིག་འདུག་གོ། དེ་ང་རང་ཚོས་དེ་འགྲེལ་བཤད་ག་རེ་གནང་གི་ཡོད་ན། དེ་ཡང་ངའི་བསམ་ཚུལ་ལ་ག་རེ། རྒྱ་གར་གྱི་ད་ས་གོ་སྐབས་ཆེན་པོ་ཅིག་རག་ཡོད་རེད། ད་དཔེ་ཆ་བཞག་ན་ཇ་པན་འདྲ་བོ་བྱས་ན། ཇ་པན་དང་ལུང་པ་གཞན་པ་ད་རྒྱ་ནག་ལ་ཡང་ཅ་ལག་བཟོ་མཁན་མང་པོ་ཅིག་གིས་ད་ལུང་པ་གཞན་པ་ད་ཝེ་ཏི་ནམ་དང་བང་ལ་དེཤ་ཡང་ཕར་ཅ་ལག་བཟོ་ས་དེ་ཕར་དབོར་གྱི་ཡོད་རེད་ར། ག་རེ་ཟེར་ན་ཕ་ནས་ཨ་རི་ལ་ཡང་ཅ་ལག་ཁྱེར་འགྲོ་དུས་ཙམ་པ་ལ་ཁྲལ་ཉུང་བ་སྤྲད་པ་ཁེལ་གྱི་ཡོད་ར། ད་འདི་རྒྱ་གར་ད་ཁ་ཤས་ལབ་ཡ་ལ་རྒྱ་གར་ད་ཕལ་ཆེར་ད་འདི་གོ་སྐབས་འདི་ཡོད་མེད་ན་ད་འདི་རྗེས་ལུས་ཐེབས་ཡིན་ན་བསམ་ནས་ད་སྐད་ཆ་འགྲོ་བསྡད་ཟེར། རྒྱ་གར་གཞུང་ནང་ལོགས་ལ་ཡ་ད་ཚོང་པ་མང་པོ་ཅིག་རྒྱ་གར་ལ་སྐད་བཏང་ནས་རྒྱ་གར་ལ་ཡ་ཅ་ལག་བཟོས། རྒྱ་གར་ལ་ད་རྒྱ་གར་ལ་ཡ་ད་རྒྱ་གར་ནང་ལོགས་ལ་ཡ་ད་ཁྲིམས་དང་དེ་ཚོ་ལས་སླ་བཟོ་ཡས་ཀྱི་ད་འཆར་གཞི་ཡོད་ས་རེད། ཡིན་ནའི་ད་ལྟ་ཁོང་ཚོས་རྒྱ་གར་གཞུང་གིས་ད་དེ་ལག་ལེན་བཏང་ཡོད་མེད་དེ་ད་ལྟ་གསར་འགྱུར་ནང་ལ་ང་ག་ཡང་དེ་བྱུང་མ་སོང་། དེ་ཡིན་དུས་ཙམ་པ་ལ་ད་ལྟ་དེ་གོ་སྐབས་དེ་ཡོད་རེད་བསམ་གྱི་འདུག་ཡིན་ནའི་མང་ཆེ་གི་ཁ་ཤས་ཀྱིས་ལབ་ཡ་བྱས་ན་ད་མང་པོ་ཅིག་ད་ལྟ་ཝེ་ཏི་ནམ་དང་བང་ལ་དེཤ་ད་མང་པོ་ག་ད་དམིགས་བསལ་ཡང་ད་ལྟ་ཅ་ལག་ད་ལྟ་མོ་ཊ་ཅ་ལག་དང་དེ་ཚོ་ཡིན་ན་ད་ཝེ་ཏི་ནམ་དང་བང་ལ་དེཤ་དེ་ཚོ་ལུང་པ་ཆུང་ཆུང་རེད། ཚོ་ཡང་ད་ཚོང་ཆེན་པོ་བྱེད་ཡ་ལ་ཡང་དེ་ཁོང་ཚོའི་ནུས་པ་དེ་མེད་དུས་ཙམ་པ་ལ་ཁ་ཤས་ཀྱིས་རྒྱ་གར་ལ་ཡང་གོ་སྐབས་དངོས་གནས་ཡག་པོ་མཐོང་གི་འདུག་བ། ད་དེ་ག་རེ་ཆགས་མ་ཆགས་དེ་ད་ལྟ་ང་ཚོ་ད་ལོ་གཅིག་གཉིས་ད་ལྟ། ལགས་ལགས། ཀུན་བཟང་བསྟན་འཛིན་ལགས། ད་ངས་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་རྒུད་དུ་ཕྱིན་པ་དེའི་ཐོག་ལ་ཡང་དཔལ་འབྱོར་རིག་པ་བ་ཁག་ཅིག་གིས་དེ་structural རེད། གཞི་སྒྲོམ་གསུང་ནའི་རེད། སྒྲོམ་གཞི་གསུང་ནའི་རེད། སྒྲོམ་གཞིའི་ཐོག་ལ་སྐྱོན་ཡོད་རེད་གསུང་ཡོང་དུས་ད་རྒྱ་གར་གཞུང་གི་དཔལ་འབྱོར་སྲིད་ཇུས་ལ་སྐྱོན་ཡོད་རེད་ཟེར་བྱས་འདི་གསུང་གི་ཡོད་རེད། ད་ཡང་ཁག་ཅིག་གིས་འདི་ཨ་ནི་རྒྱུན་འཁོར་ཅིག་རེད། དེ་གསུང་དུས་ད་དུས་འཁོར་ཅིག་རེད། དུས་འཁོར་གསུང་ཡོང་དུས་ད་གང་ལྟར་དཔལ་འབྱོར་ཡར་འཕེལ་བ་ཡིན་པ་ཡིན་ན་ཡང་མར་ཟག་པ་དེ་ཨ་ནི་རང་བཞིན་རེད། དེ་ཡར་འཕར་བ་དེ་མར་ཟག་དགོས་ཀྱི་ཡོད་རེད། མར་ཟག་པ་དེ་ཡར་འཕར་དགོས་ཀྱི་ཡོད་རེད། དེ་འདུག་བྱས་འཁོར་ལོ་ཅིག་འཁོར་གྱི་ཡོད་རེད། འཁོར་ལོ་དེ་རྒྱུན་རེད་ཟེར་བྱས་དེ་འདྲས་གསུང་མཁན་རིགས་ཅིག་ཡོད་པ་ཡིན་པ་རེད། སོང་ཙང་ཡང་ཁག་ཅིག་གིས་ད་དེ་གཉིས་ཀ་རེད་ཟེར་བྱས་གསུང་མཁན་རིགས་ཅིག་ཡོད་པ་ཡིན་པ་རེད། དེ་ད་སྒྲོམ་གཞི་ལ་སྐྱོན་ཡོད་པ་ཅིག་ལ་ཟེར་གྱི་ཡོད་དམ། ཡང་དེ་དུས་འཁོར་ཅིག་ལ་ཟེར་གྱི་ཡོད་དམ། ད་གང་ལྟར་རྒྱ་གར་གྱི་དཔལ་འབྱོར་གྱི་དཀའ་རྙོག་འདི་སེལ་ཐབས་ཀྱི་ཆེད་དུ། ད་ལྟ་དཔལ་འབྱོར་རྒུད་དུ་འགྲོ་བཞིན་པ་འདི་ད་འགོག་ཐབས་ཀྱི་ཆེད་དུ་ཨ་ནི་གཞུང་གི་གནང་ཕྱོགས་ག་རེ་ག་རེ་ཡོད་རེད། འདི་ཐོག་ལམ་སྟོན་ཞིག་གནང་རོགས་གནང་ཞུ་གི་ཡིན། ད་ལྟ་འདི་ད་ལྟ་ཚེ་རིང་རྣམ་རྒྱལ་ལགས་གསུང་ཡས་འདི་དཔེ་དེ་ག་རེ་ཟེར་དགོས་རེད། གལ་ཆེན་པོ་རེད་ཡིན་ས་རེད། ང་ཚོ་ལྷག་པར་དུ་འདིའི་ཐོག་ལ་རྒྱ་གར་གྱི་དཔལ་འབྱོར་གནས་སྟངས་ཐོག་ལ་དོ་སྣང་གནང་མཁན་ཡིན་པ་ཡིན་ན། ད་ལྟ་ཁ་ཤས་ཀྱིས་ད་ལྟ་རྒྱ་གར་ནང་ལོགས་ལ་ཏོག་ཙམ་ཅིག་རྒྱ་གར་གྱི་དཔལ་འབྱོར་གྱི་ཐོན་སྐྱེད་དེ་རྒུད་དུ་འགྲོ་དགོས་ཡ་དེ་ད་ཅིག་གི་དུས་ཚོད་དང་བསྟུན་བྱས་ལོ་ཁ་ཤས་ནང་ལོགས་ལ་ཡ་ཁོ་ར་ཁོ་ར་སྐོར་ར་བརྒྱབ་བྱས་ཡ་ཨ་ནི་ཉམས་རྒུད་ཅིག་ཡོང་གི་ཡོད་རེད། འདི་རེད་ཟེར་ནས་ཁ་ཤས་ཀྱིས་དེ་འདྲས་ལབ་ཀྱི་ཡོད་རེད། ལྷག་པར་དུ་གཞུང་ཕྱོགས་ངོས་ནས་འགྲེལ་བཤད་ད་ག་སྐྱོན་གྱི་ཡོད་རེད། ཡིན་ནའི་ད་ལྟ་སྤྱི་བཏང་གི་འཛམ་བུ་གླིང་ནང་ལོགས་ལ་ཡ་དཔལ་འབྱོར་ཉམས་རྒུད་ཡོང་ཡས་ཀྱི་དུས་ཚོད་ཅིག་སླེབས་འགྲོ་འདུག་ཟེར་ནས་མི་ཚང་མས་ཀྱི་རེ་བ་དང་ཚད་ཅིག་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་དངོས་གནས་དྲང་གནས་ཀྱི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་དཔལ་འབྱོར་ཅིག་གི་ཉམས་རྒུད་ནང་ལ་དུས་ཚོད་ནང་ལ་ཁ་ཅིག་ཉམས་རྒུད་ཀྱི་གནས་སྟངས་ནང་ལ་སླེབས་བསྡད་པ་ད་ལྟ་ཞེ་དྲག་གི་མངོན་གསལ་དོད་པོ་ཅིག་ཐོན་ཡ་མེད་པ་ཡིན་དུས་ཙང་ནི་ད་ལྟ་རྒྱ་གར་གྱི་ནང་ལོགས་ལ་ཡ་དཔལ་འབྱོར་གྱི་ཐོན་སྐྱེད་དེ་རྒུད་དུ་ཕྱིན་པ་དེ་འདི་འདྲའི་གི་ད་ལྟ་cyclical གི་གནས་སྟངས་ཅིག་རེད་ལབ་ཡ་དེ་ཏོག་ཙམ་སྔ་དྲགས་པ་མིན་འགྲོ་བསམ་གྱི་འདུག་ང་རའི་བསམ་བློའི་ནང་ལ། ཡིན་ནའི་ད་ལྟ་རྒྱ་གར་ནང་ལོགས་ལ་དཀའ་ངལ་གཅིག་ད་ལྟ་མང་ཆེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཚེ་རིང་རྣམ་རྒྱལ་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་སྒྲོམ་གཞི་གི་ཅིག་བང་རིམ་སྒྲིག་སྟངས་ནང་ལོགས་ལ་ཡ་ཅིག་ཆ་ཚང་བ་ཅིག་མ་བྱུང་བ་རེད་ཟེར་ནས་structural སྐྱོན་རེད་ཟེར་ནས་ལབ་མཁན་མང་ཆེ་ཡོད་རེད། ལྷག་པར་དུ་འདས་པའི་ལོ་ལྔ་དྲུག་ཅིག་ནང་ལོགས་ལ་ཡ་རྒྱ་གར་གྱི་དཔལ་འབྱོར་གྱི་སྲིད་བྱུས་འཛིན་སྟངས་ཐོག་ལ་ཡ་ཏོག་ཙམ་ཅིག་ལྷོད་ཡངས་ཕྱིན་པའི་བཟོ་འདྲ་བྱས། དངོས་གནས་དྲང་གནས་ཀྱི་དེ་ནི་གསར་གཏོད་བྱེད་ཡས་རེད། དངོས་གནས་དྲང་གནས་ཀྱི་འཆར་གཞི་གསར་པ་བཟོ་ཡས། ལམ་སྟོན་གསར་པ་བཟོ་ཡས་ཅིག་གིས་རྒྱ་གར་དཔལ་འབྱོར་དེ་ཐོན་སྐྱེད་དེ་བརྒྱ་ཆ་7དང་ཕྱེད་ཀ་ནས་བརྒྱ་ཆ་9བར་དུ་ཡར་རྒྱས་བཏང་ཡས་ཀྱི་འདི་འདྲའི་ཐོག་ལ་ཤུགས་མ་བརྒྱབ་པའི་རྐྱེན་ཅིག་འགྱུར་བ་དང་ཤུགས་མ་བརྒྱབ་པའི་རྐྱེན་རེད་ཟེར་ནས་འདི་འདྲའི་ཏན་ཏན་ལབ་མཁན་ཡོད་ས་རེད། ངའི་བསམ་བློའི་ནང་ལོགས་ལ་རྒྱ་གར་ད་ལྟ་ གཅིག་གི་རྒྱ་གར་ནང་ལོགས་རྒྱ་གར་དེ་སྤྱིར་བཏང་གི་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་ཞེ་དྲག་གི་ནུས་པ་ཡོད་མཁན་གྱི་རྒྱལ་ཁབ་ཅིག་རེད། མི་ལ་ཡང་ཡོན་ཏན་ཡོད་རེད། ཁོང་ཚོ་ལུང་པའི་ནང་ལ་ཐོན་སྐྱེད་ཞེ་དྲག་གི་རྒྱ་ཆེན་པོ། ཨ་ནི་ལུང་པ་ཁོ་རང་རྒྱ་ཆེན་པོ། ད་ག་ནང་བཞིན་གྱི་ཅ་ལག་ཅིག་བཙོང་གི་ཡིན་པ་ཡིན་ནའི་མར་ཀེཊ་སའིཛ་དེ་ད་ཕལ་ཆེར་རྒྱ་མི་དང་གཅིག་པ་སོགས་ཀྱི་རྒྱ་གར་མི་འབོར་ཅིག་ཆ་བཞག་ཡིན་ན་ཐེར་འབུམ་1་དང་ཚེག་3་རེད་ཟེར་དུས་ཙང་ནས་ད་ཞེ་དྲག་གི་ཅིག་གི་ཅ་ལག་རོ་ཅིག་འཛུགས་སྐྲུན་བྱས་ནས་བཏོན་པ་ཡིན་ནའི་དེ་ཉོ་མཁན་དང་དེ་བེད་སྤྱོད་བཏང་མཁན་ཤུགས་ཆེན་པོ་ཡོད་དུས་ཙང་རྒྱ་གར་དེ་དངོས་གནས་བྱས་ན་ཐོན་སྐྱེད་ཀྱི་ཚད་གཞི་དེ་8%་ནས་8་དང་9་བར་དུ་ལ་འགྲོ་ཐུབ་ཡས་ཀྱི་ནུས་པ་ཡོད་པའི་རྒྱལ་ཁབ་ཅིག་རེད། ཡིན་ནའི་ད་ལྟ་དེའི་ནུས་པ་དེའི་ནང་ལ་མ་སླེབས་ཡ་རྐྱེན་ར་བོ་དེ་དེ་ཆ་རྐྱེན་མ་འདང་བ་དང་ཨ་ནི་སྒྲིག་སྒྲོམ་དེ་སྒྲིག་སྟངས་དང་དེ་སྒྲོམ་དེ་སྒྲིག་དུས་ཙང་ནས་དེ་ལག་ལེན་ཆ་ཚང་བ་ཅིག་སྤུས་དག་པོ་ཅིག་བཏང་མ་ཐུབ་པའི་རྐྱེན་རེད་ཏན་ཏན་བསམ་གྱི་འདུག་ལགས་རེད། ཀུན་བཟང་ལགས་དེའི་ཐོག་ལ་ངས་དོན་ཚན་གཅིག་བསྣན་པ་ཡིན་པ་ཡིན་ན་རྒྱ་གར་ནང་ལ་གཞོན་སྐྱེས་ཀྱི་མི་འབོར་དེ་ཧ་ཅང་གི་འབོར་ཆེན་པོ་ཡིན་པ་དང་ད་རྒྱ་ནག་དང་ཉི་ཧོང་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན། ལགས་རེད་ལགས་རེད། རྒད་པོའི་མི་འབོར་དེ་ཤུགས་ཆེན་པོ་ཡིན་པ་སོང་ཙང་དེའི་ཐོག་ནས་ཡིན་ན་ཡང་རྒྱ་གར་ལ་ད་ནུས་པ་དེ་ཆེ་འདུག་ཟེར་གྱི་གསུང་མཁན་གཅིག་དེ་འདྲ་ཞིག་འདུག་ག་ད་དེ་ནས་ངས་བསྟན་འཛིན་ཟླ་བཟང་ལགས་བཀའ་འདྲི་ཞུ་གི་ཡིན། བསྟན་འཛིན་ཟླ་བཟང་ལགས་ད་ལྟ་རྒྱ་ནག་དང་ཨ་མི་རི་ཀའི་ཚོང་གི་དཀའ་རྙོག་དེའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ལ་རྒྱ་ནག་ནས་ཨ་མི་རི་ཀའི་ནང་དངོས་ཟོག་ནང་འདྲེན་བྱས་པ་འདི་ཚོ་ལ་སྒོ་ཁྲལ་འཕར་མ་ཞེ་པོ་ཅིག་བརྒྱབ་གནང་བ་རེད། ད་ཅིག་གི་མར་འགོ་བཙུགས་པའི་ནང་ནས་ད་ད་ལྟའི་ཆ་ལ་ཨ་ནི་ཨ་རིའི་ཌོ་ལར་མ་གནས་ཐེར་འབུམ་250་ཐམ་པ་ཨ་རིའི་ནང་ལ་རྒྱ་ནག་ནས་ནང་འདྲེན་བྱས་པ་འདི་ཚོ་ལ་སྒོ་ཁྲལ་འཕར་མ་5་ནས་10། 10་ནས་25་འདུག་བྱས་ཡར་སྤར་བྱས། ད་དུང་ཡང་འདིའི་ཐོག་ལ་5་ཅིག་སྤར་བྱས་30%་ཐམ་པ་བར་དུ་རྒྱག་གི་ཡིན་གསུང་མཁན་དེ་སྤྱི་ཟླ་10་པའི་ཚེས་1་ནས་15་བར་དུ་ཕར་འགྱངས་གནང་བ་རེད། དེ་འགྱངས་དགོས་རྒྱུ་མཚན་གཙོ་བོ་རེད་དེ་ཨ་ནི་རྒྱ་ནག་དང་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ཚོས་གྲོས་མོལ་གནང་གི་ཡིན་གསུང་གི་ཡོད་རེད། གྲོས་མོལ་དེ་རིང་མིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་གནང་འཆར་ཡོད་རེད། སོང་ཙང་ད་དེ་གནང་ཕྱོགས་འདིའི་ཐོག་ལ་བསྔགས་བརྗོད་ཞུ་མཁན་མང་དག་འདུག་དཔེར་ན་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་དབུ་ཁྲིད་རྣམ་པ་ཚོས་བསྔགས་བརྗོད་ཞུ་གི་ཡོད་རེད། ཡིན་ན་ཡང་ཌོ་ནལ་ཊམ་གྱིས་ཨ་ནི་སྒོ་ཁྲལ་འཕར་མ་རྒྱག་རྒྱུ་དེ་རྒྱ་ནག་གཅིག་པོ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ལ་བརྒྱབ་བཞག་ཡོད་རེད། དཔེར་ན་ཐོག་མར་འགོ་འཛུགས་བྱེད་པའི་སྐབས་ལ་ཨ་ནི་ཧ་ཡང་དང་དྭངས་ལྕགས་གཉིས་ལ་10%་དང་25%་སྒོ་ཁྲལ་འཕར་མ་འཛམ་གླིང་ཁྱོན་ཡོངས་ལ་བརྒྱབ་པ་རེད། དཔེར་ན་རྒྱ་གར་ལྟ་བུ་ལ་ཆ་མཚོན་པ་ཡིན་ན་རྒྱ་གར་ལ་ཤུགས་རྐྱེན་ཆེན་པོ་ཐེབས་པ་རེད། རྒྱ་གར་འདི་ཨ་ནི་དྭངས་ལྕགས་ཐོན་སྐྱེད་འཛམ་གླིང་ནང་ནས་ཨང་གསུམ་པ་ཙམ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། ད་ད་ཆ་ཉི་ཧོང་དང་ལྷོ་ཀོ་རི་ཡ་དང་དེ་ཚོ་ལ་ཡིན་པ་ཡིན་ན་ཡང་སྒོ་ཁྲལ་ཐོག་ནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་28་དེ་ལ་ཤུགས་ཆེན་པོ་ཐེབས་ཀྱི་ཡོད་རེད། དེ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱུག་པ་ལེབ་རྡུང་གནང་པ་དེ་ནོར་འཁྲུལ་ཅིག་ལ་ངོས་འཛིན་གནང་གི་ཡོད། ཡང་དེ་ཡང་འགྲིག་པ་ཅིག་ལ་ངོས་འཛིན་གནང་གི་ཡོད། ད་དེ་ད་ལུང་པ་ཚང་མ་གིས་དེ་བྱེད་ཀྱི་ཡོད་རེད་བ། དེ་ད་ལུང་པ་ཤུགས་ཆེ་ཤོས་དེ་ད་རྒྱ་ནག་དང་ཨ་རི་བར་ལ་ད་རྒྱ་ནག་དེ་ཊེ་རེཌ་ཌེ་ཕི་སིཊ་ཆེ་ཤོས་ཡོད་རེད། ད་བི་ལི་ཡན་500་ལྷག་ཙམ་ཡོད་རེད་བ། ད་དེ་ལུང་པ་གཞན་པ་དེ་ཚོ་ལ་ཡང་ད་དམིགས་བསལ་རྒྱ་གར་འདྲ་བོ་བྱས་ན་དེ་ཨ་འདྲ་རྒྱ་ནག་ནང་བཞིན་ཆེན་པོ་ཡོད་མ་རེད། ད་ཆེ་ཤོས་རྒྱ་ནག་བྱས་ཨ་ནི་ཐའེ་ཝན་བྱས་ཨ་ནི་སའུཐ་ཀོ་རི་ཡ་དེ་ཚོ་རེད་ཤག་ར། ཨ་ནི་ཡང་དེ་ནས་ད་དེ་ད་རེས་སྤྱི་ཟླ་10་པ་ལ་ཡང་ད་དེ་རྒྱ་ནག་དང་ཨ་རི་བར་ལ་ཡང་དེ་ཐག་ཡག་པོ་མ་ཆོད་ན་ཡང་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡང་ད་ཅིག་གནོད་སྐྱེལ་ཤུགས་ཆེན་པོ་དེ་བརྒྱ་ཆ་ད་འཛམ་བུ་གླིང་ད་G20་འདྲ་བོ་ཅིག་ཡིན་པ་ནང་བཞིན་ན་2.7་ནས་2.6་བར་དེ་བྱེད་ཀྱི་རེད་ལབ་ཤག་ར། དེ་ཡིན་དུས་ཙམ་པ་རྒྱ་གར་ལ་ཡང་ད་ཞེ་པོ་ཅིག་གནོད་སྐྱེལ་རེད་བསམ་གྱི་མི་འདུག་ར། ཁོ་རང་ཚོའི་ད་ལྟ་ཨི་ཀོ་ནོ་མིག་ཨེཌ་ཝའི་ཛར་ཕ་གིར་རྒྱ་གར་གྱི་ཕ་གིར་དེ་བྱེད་ཀྱི་མ་རེད་གསུངས་ཤག་ར། རྒྱ་གར་ལ་གོ་སྐབས་མ་གཏོགས། ད་འདི་ད་ཨ་རིའི་ནང་ལོགས་ལ་ཡང་ད་འདི་ད་ལྟ་ཨ་རི་གི་ད་ཞིང་ལས་ལས་ཀ་བྱེད་མཁན་དང་མོ་ཊ་དེ་ཅ་ལག་དེ་བྱེད་མཁན་དེ་ཚོ་ལ་ཡང་ད་ལྟ་གནོད་སྐྱེལ་དེ་རེད་ར། ད་འདི་ཡིན་དུས་ཙམ་པ་ལ་ཡང་ད་ག་རེ་བྱས་ནས་མ་བྱས་ནས་མཐའ་མ་དེ་ལ་ཡང་ད་རྒྱ་མིའི་གྱོང་མང་པོ་ཅིག་རག་དུས་ཙམ་པ་ད་ལུང་པ་མང་པོ་ཅིག་ཡང་ཁོ་རང་ཚོའི་གི་གཞུང་གི་ནང་ལོགས་ལ་ཡང་ཁྲལ་མར་བཅག་དེ་རེད། རྒྱ་ནག་ནང་ལོགས་ལ་ཡིན་ནའི་གི་རྒྱ་མི་ཁོ་རང་ཚོའི་མི་འབོར་ལ་ཅ་ལག་དེ་ཚོ་ཉོ་དུས་ཙམ་པ་ལ་ཡང་གཞུང་གིས་ཁོ་རང་ཚོའི་གི་མི་མང་གི་ཁྲལ་དེ་ཉུང་རུ་བཏང་ཡ་དང་ད་ག་ནང་བཞིན་རྒྱ་གར་དང་ལུང་པ་ཚང་མ་ད་ཡུ་རོབ་དང་མང་པོ་ཅིག་ལ་འདྲ་བྱེད་ཀྱི་ཡོད་ས་རེད་ར། འདི་སྒང་ལ་ཡང་ཨ་ནི་གཞུང་གིས་ད་ལྟ་ཡང་གཞུང་གི་ཨིན་ཊ་རེ་སི་ཊི་རེཊ་ལ་ནི་ད་བུ་ལོན་གཡར་དུས་ཙམ་པ་ཁྲལ་དེ་ཁོང་ཚོས་ཉུང་རུ་བཏང་ནས་ད་ཚོང་ལ་རོགས་པ་བྱེད་ཀྱི་ད་ཚང་མ་གི་ཐབས་ཤེས་ཅིག་བཏང་བསྡད་ས་རེད། ད་ལྟ་ཨ་མི་རི་ཀ་དང་རྒྱ་ནག་གཉིས་བར་ལ་ད་ཚོང་དོན་གྲོས་མོལ་འདི་ཕྱི་ཟླ་10་པའི་ཚེས་ཞག་བདུན་ཕྲག་དང་པོ་གཉིས་པ་དེ་ཚོ་གནང་རྒྱུ་གཏན་འཁེལ་བསྡད་ཡོད་རེད། དེའི་ཐོག་ལ་ཕྱོགས་གཉིས་བར་ལ་ད་འདུམ་འགྲིག་ཅིག་ གྲོས་མཐུན་ཅིག་ཡོང་གི་རེད་དགོངས་ཀྱི་འདུག་གས། དེ་དཀའ་རྙོག་དེ་སེལ་ཐུབ་ཀྱི་རེད་དགོངས་ཀྱི་འདུག་གས། ད་དེ་ཉམས་ཞིབ་པ་མང་དག་གིས་དེ་དཀའ་རྙོག་དེ་སེལ་ཐུབ་ཡས་དེ་ཧ་ཅང་གི་དཀའ་ངལ་གྱི་རང་བཞིན་ཅན་ཅིག་རེད་གསུང་གི་ཡོད་རེད། ང་རང་ཚོ་དགོངས་ཚུལ་ག་རེ་ཡོད་པ། དེ་ངའི་བསམ་ཚུལ་ལ་ག་རེ་བསམ་གྱི་འདུག་ཟེར་ན། ད་དེ་ཡ་ད་རྒྱ་ནག་མཉམ་དུ་ད་ལྟ་ད་གིན་ངས་ལབ་ནང་བཞིན་trade deficit དེ་བི་ལི་ཡན་550ལྷག་ཙམ་ཡོད་རེད་བ། དེ་ཡིན་དུས་ཐམ་པ་ད་ག་རེ་ཟེར་གྱི་རེད་ཟེར་ན། ད་དེ་ང་ཚོ་ཨ་རི་གིས་རྒྱ་ནག་ཅ་ནས་ཅ་ལག་ཉོ་ཡ་དེ་མང་ང་བྱས། རྒྱ་ནག་ཨ་རི་ཅ་ནས་ཅ་ལག་ཉོ་ཡ་དེ་རྦད་དེ་ཉུང་བ་རེད་བ། དེ་ཡིན་དུས་ཐམ་པ་ད་དེ་550དེ་མར་རྦད་བརྒྱབ་པ་དེ་བཅག་ཐུབ་ཡ། 50བར་དུ་བཅག་ཐུབ་ཡ་ལ་ད་ངའི་བསམ་པ་དེ་ཁག་པོ་རེད་བསམ་གྱི་འདུག་ར་བ། ད་འདི་སྒང་ལ་ཡ་ད་ཨ་རི་ལ་ཡ་ད་ལྟ་ཨི་ལེག་ཤན་སླེབས་ཀྱི་ཡོད་ར་བ། ཨི་ལེག་ཤན་སླེབས་དུས་ཐམ་པ་ལ་ཡ་ད་རྒྱ་ནག་ལ་ངའི་བསམ་པ་ཌོ་ནལ་ཊམ་གྱིས་ངའི་བསམ་པ་དེ་ཐག་གཅོད་ཁག་པོ་རེད་བསམ་གྱི་འདུག་ད་ལྟ་ཨི་ལེག་ཤན་ཚར་ནས་ཅིག་བྱེད་སྲིད་རེད། ཡིན་ནའི་ཨི་ལེག་ཤན་མ་སླེབས་པ་དེ་བྱེད་ཀྱི་མ་རེད། ཁ་ནི་ཁོ་རང་ལ་ཡ་འོས་ཤོག་བླུག་མཁན་མང་པོ་ཅིག་ད་ལྟ་ཨ་རི་གི་ད་ལྟ་མིཌ་ཝེསི་ལ་ནི་དེ་ནང་ལོགས་ལ་ཡ་མོ་ཊ་བཟོ་གྲྭ་ལ་ལས་ཀ་བྱེད་མཁན་དང་ཞིང་ལས་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་ར། ཁོ་རང་ཚོས་ཀྱི་ལགས་སོ། ད་ཚོང་དེ་ད་དེ་ལགས་རེད་ཡག་པོ་ལགས་རེད། ཁོ་རང་ཚོས་ཀྱི་ད་དེ་བྱས་བྱས་དེ་ག་ལ་ཡ་ད་ལྟ་འགྲོ་བསྡད་རེད། ད་ལྟ་མང་དག་ཅིག་གིས་ཨ་མེ་རི་ཁའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ལ་སྒོ་ཁྲལ་འཕར་མ་རྒྱག་དགོས་དོན་གཙོ་བོ་དེ་ཨ་ནི་རྒྱ་ནག་གི་པེ་ཊེན་ཊི་ཁེ་དབང་སྒེར་གཅོད་ཀྱི་ཐོབ་ཐང་དེ་ནི་རྐུ་མ་རྒྱག་གི་འདུག་ད་ག་ནང་བཞིན་གྱི་རིག་སྟོབས། དཔེར་ན་འཕྲུལ་ལས་དེ་ཚོ་བཟོ་རྒྱུའི་རིག་སྟོབས་དེ་གའི་རྐུ་མ་རྒྱག་གི་འདུག་དེ་འདྲ་སོང་དེ་ཚོ་རྐུ་མ་རྒྱག་པ་དེ་ཚོ་དངུལ་འབོར་ལ་ཕར་ཕབ་པ་ཡིན་པ་ཡིན་ན་ཨ་ནི་ཨ་རིའི་ཌོ་ལར་ཐེར་འབུམ་མང་པོ་བྱེད་ཀྱི་ཡོད་རེད། ལོ་རེ་ལྟར་ཆག་བྱས་ཀྱི་རྐུ་མ་རྒྱག་གི་འདུག་ཟེར་གྱི་དེ་གསུང་གི་ཡོད་རེད། དེ་དང་མཉམ་དུ་ཨ་ནི་ཚོང་འབྲེལ་བྱ་ཕྱོགས་དེ་ཚོ་ཡིན་ན་ཡང་ཨ་ནི་དྲང་བདེན་མེད་པའི་ཐོག་ནས་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་གཞིར་བཟུང་རྒྱ་ནག་གིས་འགྲོ་གི་མེད་པ་སོང་ཙང་ཨ་མེ་རི་ཀ་ལ་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་གི་འདུག་ཅེས་གསུང་གི་ཡོད་རེད། ཡིན་ན་ཡང་ཉམས་ཞིབ་པ་ཁག་ཅིག་གིས་གསུང་དོན་བྱས་པ་ཡིན་ན་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་Made in China 2025། ཨ་ནི་རྒྱ་ནག་ནང་ལ་དངོས་ཟོག་བཟོ་སྐྲུན་ཕྱི་ལོ་2025ཟེར་བྱས་འདི་འདྲའི་གི་ད་ཁོང་གིས་དཔེ་དམིགས་ཚད་ཆེན་པོ་ཞེ་པོ་ཅིག་བཟུང་ཡོད་རེད། འདིའི་ནང་ལ་ཨ་ནི་རྒྱ་ནག་གི་དཔེ་དེ་ད་ཅིག་གི་དེ་བཅོས་མའི་གི་རིག་སྟོབས་ཀྱི་རེད། ད་ག་ནང་བཞིན་གྱི་འཕྲུལ་ལས་རིགས་མང་དག་ཅིག་རྒྱ་ནག་རང་གིས་བཟོ་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་གསུངས་ཡོང་དུས་དེའི་གི་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་ཚོས་དཔེ་ཁ་གཏད་གཅོག་མ་ཐུབ་ཅིག་ཆགས་ཀྱི་རེད་དགོངས་པའི་དེ་འདྲའི་གི་ཨ་ནི་ཞེད་སྣང་གི་ཐོག་ནས་རྒྱ་ནག་ལ་སྒོ་ཁྲལ་འཕར་མ་བརྒྱབ་པ་རེད་གསུང་མཁན་རིགས་ཅིག་ཡོད་པ་ཡིན་པ་རེད། དེའི་ཐོག་ལ་ཡང་ང་རང་ཚོས་དེ་ཨ་མེ་རི་ཀའི་སྲིད་འཛིན་གྱིས་ཚོང་དོན་དོ་མཉམ་མེད་པའི་ཐོག་ནས་སྒོ་ཁྲལ་འཕར་མ་བརྒྱབ་པ་རེད་དགོངས་ཀྱི་འདུག་ཡང་དངོས་གནས་རང་ཨ་ནི་ཞི་ཅིན་ཕིང་གིས་དཔེ་གཞི་རྒྱ་ཆེ་བའི་དམིགས་ཚད་བཟུང་བ་སོང་ཙང་དེའི་འགོག་ཐབས་ཀྱི་ཆེད་དུ་སྒོ་ཁྲལ་འཕར་མ་བརྒྱབ་པ་རེད་དགོངས་ཀྱི་འདུག་ད་འདི་རེད། ད་རྒྱ་མི་གིས་ད་ཨ་རིའི་ཅ་ལག་མང་པོ་ཅིག་ད་ལྟ་རྒྱ་ནག་ལ་ཡ་joint venture ལབ་ནས་ད་ཨ་རིའི་ཀམ་པ་ནི་ཕ་གིར་སླེབས་ཀྱོག་ཚང་མ་ལ་ཡ་འདི་ཁོང་ཚོས་ཀྱི་joint venture བྱས་ནས་ཅ་ལག་མང་པོ་ཅིག་མཉམ་པོ་བཟོས་བཅུག་ཨ་ནི་འདི་སྒང་ལ་ཡ་ཨ་རི་གི་ཊེག་ནོ་ལོ་ཇི་མང་པོ་ཅིག་རྒྱ་མི་གིས་རྐུ་མ་རྒྱག་ཡ་རེད་ལ། ལགས་རེད་ལགས་རེད། ད་ཡིན་དུས་ཙམ་པ་ད་རྒྱ་ནག་གིས་ད་ལྟ་ཧྭ་ཝེ་འདྲ་བོ་ཊེག་ནོ་ལོ་ཇི་འདྲ་བོ་ཅིག་ལགས་རེད་ལགས་རེད། ད་ལྟ་5G ད་ལྟ་འདི་བཟོས་བསྡད་རེད། ད་སྔོན་མ་ད་མང་པོ་ཅིག་ཟེར་ཡ་ག་རེ་ཟེར་ན་རྒྱ་ནག་ད་ལྟ་98ནང་ད་ལྟ་རྒྱ་ནག་World Trade Organization ནང་སླེབས་ནས་བཞིན་ད་བིལ་ཀླིན་ཊོན་བར་ལ་སླེབས་དུས་ཙམ་པ་ད་འདི་ད་ལོ་20འགྲོ་དུས་ཙམ་པ་ལ་ད་འདི་ང་ཚོས་ད་འདི་འགྱུར་བ་བཏང་ཐུབ་རེད་བསམ་གྱི་མི་འདུག་ར། དེ་ཡིན་དུས་ཙམ་པ་ལ་ད་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་ཟེར་ན་ད་World Trade Organization 2.0ལབ་ནས་ཅིག་བཟོ་དགོས་རེད། དེའི་ནང་ལོགས་ནས་ཡང་རྒྱ་མི་མར་བཏོན་ཐུབ་ན་ད་འདི་ཡང་བསྐྱར་ང་ཚོས་འགྱུར་བ་བཏང་ཐུབ་རེད། ད་ལྟ་ཨ་འདྲ་འདྲ་བོ་ཅིག་གོ་སོང་། ཀུན་བཟང་བསྟན་འཛིན་ལགས། ད་རྒྱ་ནག་གི་གནས་ཚུལ་འདིའི་ཐོག་ལ་ད་ལྟ་མང་དག་གསུངས་ཚར་སོང་། རྒྱ་གར་གྱི་གནས་ཚུལ་འདིའི་ཐོག་ལ་ད་ཅི་ཀུན་བཟང་བསྟན་འཛིན་ལགས་ཀྱིས་ད་མཇུག་སྐྱོང་འདི་གནང་རོགས་གནང་། བྱས་ཙང་ད་ལྟ་འདི་ད་རྒྱ་གར་ད་ལྟ་ཅིག་གི་རྒྱ་གར་གྱི་དཔལ་འབྱོར་གྱི་ནུས་པ་དེ་ཐེར་འབུམ་ཆེན་པོ་ལྔ་ལ་སླེབས་ཐུབ་པ་བཟོ་གི་ཡིན་ཟེར་ཙང་འདི་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་འདི་དེ་ལས་ལྷག་འགྲོ་ཐུབ་ཀྱི་རེད་བསམ་པའི་ངས་རྒྱ་གར་གྱི་ནུས་པ་དང་རྒྱ་གར་གྱི་ཅིག་གི་ག་རེ་ཟེར་ད་མི་མང་གི་ཁྱོན་ཆེ་ཆུང་དང་བལྟས་པ་ཡིན་དུས་ཙང་ནས་འདི་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ནའི་འདི་ཐུབ་པ་བྱེད་པ་ལ་ཡ་རྒྱ་གར་གྱི་ད་ལྟའི་གི་དཔལ་འབྱོར་གྱི་འཕེལ་རྒྱས་ཀྱི་ནུས་ཤུགས་དེ་ད་ལྟ་ལས་ཤུགས་ཆེ་རུ་གཏང་དགོས་དེ་ཞེ་དྲག་གལ་ཆེན་པོ་རེད་བསམ། དེ་མ་གཏོགས་ས་ཆ་ནས་རྒྱ་གར་འཛམ་བུ་གླིང་ནང་ལོགས་ལ་ཡ་ནུས་པ་ཡོད་པ་ཅིག་སྔོན་མ་ནས་བརྩིས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་རྒྱ་གར་ད་ལྟ་བར་དུ་ནུས་པ་ཡོད་མཁན་གྱི་རྒྱལ་ཁབ་ཁོ་རང་རང་ནང་བསྡད་པ་མ་གཏོགས་ནུས་པ་དང་ལྡན་པའི་གི་རྒྱལ་ཁབ་ཚོ་ནང་ལ་འགྲོ་མ་ཐུབ་པའི་གི་ད་ཅིག་ཆ་རྐྱེན་མང་པོ་ཅིག་ཡོད་རེད། འདི་ད་ད་ལྟ་དེ་ང་ཚོ་དུས་ཚོད་མེད་དུས་ངས་ཞུ་ཐུབ་མ་རེད། ཡིན་དུས་ཙང་ནས་དེའི་གི་ད་དེའི་ནང་ལོགས་ལ་འགག་བསྡད་པ་དེ་ནས་ཡར་ཐོན་བྱས་ད་དངོས་གནས་དྲང་གནས་ཀྱི་ནུས་པ་ཡོད་པ་དེ་ནུས་པ་བཏོན་ཐུབ་ཡས་ཀྱི་འཆར་གཞི་ཅིག་བཟོ་གལ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས་སོ། ཀུན་བཟང་བསྟན་འཛིན་ལགས་དང་བསྟན་འཛིན་ཟླ་བཟང་ལགས་རྣམ་པ་གཉིས་ད་རེས་ཀྱི་གླེང་མོལ་ནང་ཞུགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཟེར་རྣམ་རྒྱལ་ལགས།